ཨ་མི་རི་ཀ་གྲོས་ཚོགས་ཀྱི་རྒྱ་ནག་ཐོག་གི་ཆེས་མཐོ་བའི་ལས་དོན་ཚོགས་ཆུང་གིས་རྒྱ་ནག་ནང་འགྲོ་བ་མིའི་གི་ཐོབ་ཐང་དང་འབྲེལ་བའི་གི་2018་ལོ་གི་ལོ་འཁོར་སྙན་ཐོ་གི་གསར་འགོད་གསལ་བསྒྲགས་ཀྱི་ཚོགས་འདུ་དེ་ཚོགས་ཁང་འདི་གི་ནང་ཚོགས་སོང་། གཙོ་ཆེ་ཤོས་རྒྱ་ནག་ནང་ལ་ད་འགྲོ་བ་མིའི་གི་ཐོབ་ཐང་གནས་སྟངས་ཇེ་ཞན་ཇེ་སྡུག་གི་སྐོར་དང་། ཡུ་གུར་མི་རིགས་ད་ནི་དེ་ནང་ནས་ད་བོད་མི་ཚོ་ལ་ཡ་ཆོས་དད་རང་དབང་གི་དམ་དྲག་གི་སྲིད་ཇུས་འོག་ཨ་ནི་བོད་མི་ཚོ་རང་ལུས་མེར་སྲེག་གཏོང་བཞིན་པའི་གི་གནས་སྟངས་སྐོར་དེ་ཐོག་ལ་ཡ་གླེང་སློང་གནང་སོང་། CECC་ཞེས་པའི་ཚོགས་གཙོ་ཨ་རིའི་གྲོས་ཚོགས་གོང་མ་གི་འཐུས་མི་མར་ཁོ་རུ་བི་ཨོ་ལགས་དང་ཨ་རིའི་གྲོས་ཚོགས་འོག་མ་གི་འཐུས་མི་ཁྲིས་སི་མིཐ་ལགས་གཉིས་ཀྱིས་ཚོགས་ཆུང་དེ་གི་2018་ལོ་གི་སྙན་ཐོ་སྐོར་གྱི་གསར་འགོད་གསལ་བསྒྲགས་ཤིག་སྤེལ་བ་དང་། སྐབས་དེར་ཚོགས་ཁང་དེ་གི་ནང་ཚོགས་ཆུང་གི་མི་སྣ་དང་གསར་འགོད་པ་གཙོས་པའི་མི་50་ལྷག་མཉམ་ཞུགས་གནང་ཡོད་པ་རེད། ཚོགས་ཐོག་ཏུ་ཨ་རིའི་གྲོས་ཚོགས་གོང་མ་གི་འཐུས་མི་མར་ཁོ་རུ་བི་ཨོ་ལགས་ཀྱིས་རྒྱ་ནག་ནང་གི་འགྲོ་བ་མིའི་གི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་གི་གནས་སྟངས་སྤྱི་དང་། ཡོང་སྒོ་དྲག་གནས་རྒྱ་ཆེ་ཏུ་གཏོང་བཞིན་པའི་གི་སྐོར་གསུངས་ཡོད། Additionally, we are calling on the director of the FBI to review the unacceptable intimidation, threats, and targeting of Chinese, Uyghur, and Tibetan diaspora communities that are living here within the United States. ཁོང་གིས་རྒྱ་ནག་གཞུང་གིས་དྲག་གནོན་བྱེད་བཞིན་པའི་གི་བྱ་སྤྱོད་དེ་གིས་རྒྱ་ཆེ་ཏུ་ཕྱིན་ཏེ་ཨ་རིའི་ནང་བསྡད་མཁན་བོད་མི་དང་ཡུ་གུར་བ་ཚོ་ལའང་རྙོག་དྲ་བྱེད་བཞིན་པའི་གི་གནས་སྟངས་དེ་ལ་ཨ་རིའི་དབུས་གཞུང་གི་གསང་དོན་རྟོག་ཞིབ་ཁང་FBI་གིས་ཞིབ་འཇུག་དགོས་པའི་གི་འབོད་སྐུལ་ཞུ་རྒྱུ་ཡིན་ཞེས་གསུངས་སོང་། གྲོས་ཚོགས་གོང་མ་གི་འཐུས་མི་མར་ཁོ་རུ་བི་ཨོ་ལགས་ཀྱིས་མུ་མཐུད་དུ། Each of them has a family member, or in many cases, multiple family members, detained or disappeared in these camps, including Ms. Gulchehra Hoja, a Uyghur service journalist with Radio Free Asia, རྒྱ་ནག་ནང་གི་འགྲོ་བ་མིའི་གི་ཐོབ་ཐང་གི་གནས་སྟངས་སྡུག་ཏུ་འགྲོ་བཞིན་པའི་གི་དཔེ་མཚོན་གཙོ་ཆེ་ཤོས་གཅིག་ནི་ཤར་ཏུར་ཀི་སི་ཐན་ནམ་ཤིན་ཅང་ནང་བསྡད་མཁན་ཡུ་གུར་བ་མི་རིགས་ཚོ་ལ་ཆབ་སྲིད་སློབ་གསོ་གི་སྐྱོན་བརྗོད་སྤེལ་བཞིན་པའི་གི་སྐོར་གླེང་སློང་དང་སྦྲགས། ཆེད་དུ་དེ་རིང་གསར་འགོད་གསལ་བསྒྲགས་ཐོག་རྒྱ་ནག་གི་དྲག་གནོན་གྱི་སྲིད་ཇུས་དེ་གི་འོག་དཀའ་སྡུག་མྱོང་བཞིན་པའི་གི་ཡུ་གུར་མི་རིགས་དཔའ་བོ་མི་སྣ་ཁག་ཅིག་གདན་འདྲེན་ཞུས་ཡོད་ལ། དེ་གི་ནང་དུ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཡུ་གུར་སྡེ་ཚན་གྱི་གསར་འགོད་པ་ཀྱང་ཚུད་ཡོད་ཅེས་ངོ་སྤྲོད་གནང་སོང་། CECC་སྙན་ཐོ་གི་ནང་དུ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཡུ་གུར་སྡེ་ཚན་གྱི་གསར་འགོད་པ་དྲུག་གི་ནང་མི་དང་ཉེ་འབྲེལ་སྤུན་ཀྱག་ཁག་ཅིག་ཤིན་ཅང་ནང་རྒྱ་ནག་གཞུང་གི་ཆབ་སྲིད་སློབ་གསོ་གི་སྐྱོན་བརྗོད་ཀྱི་སྲིད་ཇུས་འོག་བཀག་ཉར་བྱས་པའི་གི་ནང་ཚུད་ཡོད་པ་གསལ་འདུག་ཨ་རིའི་གྲོས་ཚོགས་འོག་མ་གི་འཐུས་མི་ཁྲིས་སི་མིཐ་ལགས་ཀྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་གསང་བའི་སྒེར་གཅོད་ལམ་ལུགས་འོག་ཆོས་ལུགས་དམ་དྲག་གི་གནས་སྟངས་ཧ་ཅང་སྡུག་པོ་ཡིན་སྐོར་བརྗོད་དུས། བོད་རིགས་དགེ་འདུན་པ་ཚོ་དྲག་གནོན་གྱི་སྲིད་ཇུས་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གི་གནས་སྟངས་མཚམས་སྐོར་དང་། Bibles are burned and Tibetan monks burn themselves in protest when a simple prayer over a meal in public. དེ་བཞིན་རྒྱ་ནག་གཞུང་གིས་ཁ་ཆེ་གི་ལྷ་ཁང་དང་ཆོས་ཡིག་མེ་ལ་བརྒྱབ་པ་སོགས་ཆོས་དད་རང་དབང་གི་སྐོར་དྲག་གནོན་བྱས་པ་ཚབས་ཆེ་བགྲངས་སོང་། གཞན་ཨ་རིའི་གྲོས་ཚོགས་གོང་མ་གི་འཐུས་མི་མར་ཁོ་རུ་བི་ཨོ་ལགས་ལ་གསར་འགོད་པ་བཅས་ཀྱིས་བོད་ནང་ཕར་འགྲོ་ཚུར་འོང་གི་གོ་སྐབས་འདྲ་མཉམ་གྱི་ཁྲིམས་འཆར་ཨ་རིའི་གྲོས་ཚོགས་འོག་མ་གི་ནང་གཏན་འབེབས་གནང་བ་ལྟར། གྲོས་ཚོགས་གོང་མ་གི་ནང་དེའི་ཐད་རྒྱབ་སྐྱོར་གནང་གི་ཡོད་དམ་བཀའ་འདྲི་ཞུས་པ། On the floor, and my sense is that that is something that will pass. But, and I hope, and our push is for that to occur before the end of this Congress, which obviously ends at the end of December. So. ཁོང་གིས་ད་ལྟ་དེ་གི་སྐོར་ཨ་རིའི་གྲོས་ཚོགས་དང་ཁྲིམས་ཞིབ་ལྷན་ཚོགས་ནང་འགྲོ་བཞིན་པ་ཡིན་ཞིང་། གྲོས་ཚོགས་གོང་མ་གི་འཐུས་མི་ཚོ་དེ་གི་ཐད་རྒྱབ་སྐྱོར་ཡོང་བའི་རེ་བ་ཡོད་ལ། ཨ་རིའི་སྲིད་འཛིན་ཁྲོམ་ཕ་གིས་དེ་གི་ཐད་ས་རྟགས་འཁེལ་བའི་ཡིད་ཆེས་ཡོད་ཅེས་གསུངས་སོང་། CECC་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ཐོག་གི་ལས་དོན་ཆེས་མཐོ་བོ་གི་ཚོགས་ཆུང་གི་སྙན་ཐོ་དེ་གི་ཉམས་ཞིབ་གནས་ཚུལ་བརྒྱུད་ནས། ཨ་རིའི་སྲིད་འཛིན་ཁྲོམ་ཕ་གི་སྲིད་གཞུང་ལ་རྒྱ་ནག་དང་འབྲེལ་ལམ་སྐབས་སུ་འགྲོ་བ་མིའི་གི་ཐོབ་ཐང་གི་གནད་དོན་ལྷག་ཏུ་གླེང་སློང་དགོས་པ་དང་། དེ་བཞིན་རྒྱ་ནག་གི་འགྲོ་བ་མིའི་གི་ཐོབ་ཐང་སྐོར་ལ་རྡོག་རོལ་གཏོང་བཞིན་པའི་གི་བྱ་སྤྱོད་ཐད་ལ་དོན་སྙིང་ལྡན་པའི་གི་ཁ་གཏད་ཀྱི་ལག་རྟགས་དང་། ལྷག་པར་དུ་ཆད་པ་གཅོད་དགོས་པའི་གི་དུས་ལ་སླེབས་ཡོད་ཅེས་དང་། དེ་བཞིན་རྒྱལ་སྤྱི་གི་ཨོ་རྩལ་ཚོགས་ཆུང་ལ་པེ་ཅིན་དུ་2022་ལོའི་དགུན་ཁ་གི་ཨོ་རྩལ་འགྲན་ཚོགས་ཚོགས་བཞིན་པ་དེའི་གི་སྐོར་བསྐྱར་ཞིབ་དགོས་ལུགས་སོགས་འབོད་སྐུལ་ཞུ་རྒྱུ་ཡིན་ཞེས་བརྗོད་འདུག་གོང་ཞུས་ཚོགས་ཆུང་གི་ཚོགས་གཙོ་གཉིས་པོ་གིས་སྙན་ཐོ་དེ་གི་སྐྱོན་བརྗོད་གཙོ་བོ་ཞུ་ས་རྒྱ་ནག་གཞུང་ཡིན་པ་ལས་རྒྱ་ནག་གི་མི་མང་ལ་མིན་ཞེས་ནན་བརྗོད་ཞུས་སོང་། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨ་མི་རི་ཀ་གྲོས་ཚོགས་ཀྱི་རྒྱ་ནག་ཐོག་གི་ཆེས་མཐོ་བའི་ལས་དོན་ཚོགས་ཆུང་གི་ཚོགས་ཁང་ནས་ང་གསར་འགོད་པ་ཆོས་སྐྱིད་དང་ནོར་ལྡན་ངེད་གཉིས་ཀྱིས་གནས་ཚུལ་འདི་བཏང་གི་ཡོད།